ཨ་ནི་ད་ག་ནང་བཞིན་གྱི་དཔེར་ན་སྤྱོད་འཇུག་ནང་ལ་ཡིན་ན་ཡང་ནི། སེམས་སྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མེད་པས་ཅི་ཞིག་བྱ། ད་ག་དུས་ཡིན་ནའི་ང་རང་ཚོ་རང་གི་སེམས་སྲུང་ཡག་དེ་རེད་མ་གཏོགས་དེ་མ་ཡིན་པའི་བརྟུལ་ཞུགས་མང་པོ་ཅིག་གིས་དེ་ནི་རྩ་བའི་ཅིག་ད་ག་རེ་ཟེར་དགོས་རེད། ལུས་ངག་གི་བརྟུལ་ཞུགས་མང་པོ་ཅིག་བྱེད་ཀྱི་ཡིན་ནའི་སེམས་དེ་སྲུང་མ་ཐུབ་ན་ནི་ཕན་ཐོགས་ཆེན་པོ་ཡོད་མ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཐམས་ཅད་སེམས་པ་ཉམས་ལེན་ལ་ཡང་དཔེ་སྐལ་བ་བཟང་པོ་རེད་ལ་གོ་སྐབས་ཡག་པོ་ཅིག་རེད། ད་དེ་ཡིན་དུས་སེམས་ཟེར་མཁན་དེ་ཁོ་རང་རྩ་བའི་ནི་ང་རང་ཚོ་རང་ལ་ཡང་གདོད་ནས་སེམས་ཅན་སུ་ལ་ཡིན་ནའི་ཡོད་བསྡད་པ་ཅིག་རེད། རེད་དེ་ཡིན་ན་ཡང་དེ་གློ་བུར་དུ་འཁྲུལ་པའི་དྲི་མས་བསྒྲིབས་བསྡད་པ་ཡིན་དུས་ཙང་ནས་ལམ་སང་ངོ་མ་ཤེས་པ་བྱས་ནས་ཨ་ནི་དེ་ལ་ཡང་ཡུལ་མེད་པ་ལ་ཡུལ་འཛིན། ཨ་ནི་དེ་ལ་བརྟེན་ནས་དེ་ནི་གཉིས་འཛིན་ཆགས། གཉིས་འཛིན་ལ་བརྟེན་ནས་དེ་ནི་མ་རིག་པ་ཆགས་ནས་དེ་ནི་མ་རིག་པ་ལ་བརྟེན་ནས་དེ་ནི་དེ་འདྲའི་ལས་བསགས། ལས་བསགས་པ་ལ་བརྟེན་ནས་འཁོར་བ་འཁོར་གྱི་ཡོད་རེད་བ་ལ། དེ་འདྲ་ཡིན་དུས་རྩ་བ་ང་རང་ཚོ་རང་གི་སེམས་ཀྱི་གནས་ལུགས་དེ་མཁྱེན་ཐུབ་པ་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་ཅིག་ཐོག་མར་ལམ་ལས་དང་པོ་པའི་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་དེ་ནི་རྒྱལ་བ་རྒོད་ཚང་པས་འདི་འདྲས་ཅིག་གསུངས་འདུག་བ་ལ། ད་ང་རང་སྔོན་མ་ལབ་ཕྱི་ལ་བསྡད་དུས་དེ་ཚིག་དེ་ཕན་ཐོགས་པོ་བྱུང་སོང་། རང་གི་སེམས་ལ་ཅེར་གྱིས་ལྟོས། བལྟས་པས་མི་མཐོང་དངོས་པོ་མེད། མེད་པའི་ངང་ལ་ལྷོད་དེ་བཞག་ཡིད་ལས་ཆེད་དུ་འཛིན་མེད་ཞོག་གསུངས་འདུག་བ། འོ་ད་དེ་ང་རང་ཚོ་སེམས་ཀྱི་བཞག་ཐབས་དེ་དེ་འདྲས་ཞིག་གསུང་གི་ཡོད་རེད། རང་གི་སེམས་ལ་རང་གིས་ཚུར་ནང་གི་ནང་ལ་ཚུར་སེམས་ཁོ་རང་ལ་སེམས་ཁོ་རང་གིས་བལྟས་པའི་ཚེ་ན་དེ་ནི་དེ་ལས་ག་གི་ཅིག་དེ་འདྲས་ཅིག་གཟུགས་སུ་གྲུབ་པ་དབྱིབས་སུ་གྲུབ་པ་ཁ་དོག་སུ་གྲུབ་པ་དེ་འདྲས་གང་ཡང་མཐོང་ཡ་ཡོད་མ་རེད། སེམས་ངོ་མེད་ཟེར་བ། དེ་འདྲས་ཅིག་མེད་པའི་ཁ་ཐུག་དེ་ད་མེད་པ་ཆགས་སོང་ག་རེ་ཡིན་ནམ་བསམ་དེ་འདྲས་ཀྱི་དོགས་པ་དགོས་ཡོད་མ་རེད། མེད་པ་ད་གའི་ངང་ནས་སེམས་ལྷོད་བཞག་ནས་དེ་འདྲས་ཅིག་བསྡད་དགོས་རེད་གསུངས་འདུག་བ་ལ། དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་སེམས་འདི་ལ་ཡང་ད་ལྟ་སོ་སོ་སྐྱེ་བོ་ང་རང་ཚོ་གནས་སྐབས་དེ་ལ་མཚམས་གཅིག་ཏུ་སེམས་གནས་པའི་གནས་སྐབས་ཤིག་ཡོད་རེད། མཚམས་གཅིག་ཏུ་སེམས་འགྱུ་བའི་གནས་སྐབས་ཤིག་ཡོད་རེད། འགྱུ་བའི་གནས་སྐབས་དེ་ག་རེ་ཟེར་ན་དེ་ནི་ཡང་རྒྱལ་བ་རྒོད་ཚང་པས་འདི་འདྲས་གསུངས་འདུག་ཨ་ནི་ཡང་ཅིག་རྣམ་རྟོག་སྐྱེས་པ་ན་ངོ་ཡི་བཙིར་གྱིས་བཟུང་བཟུང་བ། ཁོ་རང་ཐོག་ཏུ་གློད་ལ་ཞོག་རང་སར་གྲོལ་བ་ཐེ་ཚོམ་མེད། ཡང་རྣམ་རྟོག་ཅིག་སྐྱེས་ཡོང་དུས་རྣམ་རྟོག་སྐྱེས་པ་དེ་ངོ་ཤེས་པ་བྱས་ནས་དེ་རྣམ་རྟོག་ཁོ་རང་ཁོ་རའི་ངོ་བོ་དེ་ལ་ཅིག་བསྐྱངས་བསྡད་དུས་ཙང་ནས་ཨ་ནི་བལྟས་པས་དེ་ནི་དེའི་སྒང་ལ་ཡང་ཨ་ནི་རྣམ་རྟོག་ཁོ་རང་རང་བཞིན་གྱིས་གྲོལ་འགྲོ་གི་རེད། ཕྱི་ཡི་ཡུལ་ལ་ཅེར་གྱིས་ལྟོས། རང་སེམས་སྒྱུ་མ་ལྟ་བུ་སྟེ། བར་གྱི་རིག་པ་འཁྲུལ་དུ་འཇུག་འགྱུ་བ་དངོས་མེད་སེར་མོ་འདྲ། ཕྱི་ཡི་ཡུལ་འདི་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཅིག་རང་གི་སེམས་ཀྱི་འཁྲུལ་སྣང་ཙམ་རེད་མ་གཏོགས་དེ་གང་ཡང་གྲུབ་པ་ཡོད་མ་རེད། དེ་ཡིན་དུས་དེའི་ངང་ནས་ཨ་ནི་ང་རང་ཚོ་ཅིག་བལྟས་པའི་ཚེ་ན་ཨ་ནི་སྤྱིར་བཏང་གི་ང་རང་ཚོ་དེ་ལ་རྣམ་རྟོག་ག་རེ་སྐྱེས་ནས་དེ་ལ་འཛིན་པ་མ་ཞུགས་ན་ཨ་ནི་ལྷགས་པ་ལྟ་བུ་ཅིག་རེད་ཟེར་བ། སེར་བུ་ཟེར་བ་ལྷགས་པ་རེད་བ། ལྷགས་པ་ལྟ་བུ་རེད། དེ་ང་ཚོ་ལ་ཡང་བྱིང་ཡག་གི་རྒྱུ་རྐྱེན་བྱེད་ཀྱི་མ་རེད་གསུངས་པ།